འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། This is my breakfast. ཨ་ནི་ཇ་བོད་ཇ་བྱས། ཨ་ནི་as usually བ་ནི་དེ་ད། འདི་ཡང་ཕི་རིཇ་ནང་ད་ནས་ཆུ་རོ་ལིག་འདི་ཞུ་ཐོན་གྱི། དེ་ད་ཉི་མ་ཁ་ཤས་ཤིག་ནང་འཛུལ་ཡ་རེ་ཞིག་ལས་ཤོག་ད་ཡ་ག་ལ་འོ་རེད། བ་སིམ་ག་འགྲོ་དེ་ཡ། ཞོགས་ཀས་ནས་ཞིག་ཆོག་རྒྱག་དེ་ས་ཨ་ནི། This is my outfit. ད་ད་རིང་པཱརཀ་ལ་འགྲོ་ཡ་རེད། སོ་ད་ག་དོ་རོ་དེ་ཅིག་ཀྲབ་ཀྲབ་ཨོ་པན་འགྲོ་གྱོན་ཡོད། ཨ་ནི་ཀོ་ཡང་གྱོན་ཕྱིན་པ། གནམ་གཤིས་ཡག་པོ་སྟོན་ན་འགྲིག་ས་རེད། ག་ལ་ན་ཆར་པ་རྒྱག་དགོས་ཚང་མ་རྒྱག་ཚར་སོང་ཡ། སོ་ཡ་ཨ་ནི། Crystal Free to Pleasure. ཨ་ནི་ད་ང་ཚོ་སླེབས་སོང་ཡ། ཨ་མ་གི་ཧིལ་སི་ཊེ་ཤན་ར་གྲང་མོ་ཞེ་པོ་ཞིག་འདུག་ནང་ལོགས་དང་པོ་ཚ་ཚ་ས་ཀོ་ཊི་ཕུད་ཡིན་པ། ད་ང་ཚོ་སྔ་པོ་ར་ཡ། ག་ལ་ན་ཆུ་ཚོད་ང་ཚོ་གའིཌ་མཉམ་དུ་འགྲོ་ཡ་ར་3དང་སྐར་མ་29ཨེན་ཊི་རི་རེད་ཤག་ཨ་ནི་3པ་ལ་ཕར་སླེབས་འོང་འདུག་སྐར་མ་20སྔོན་ལ་ཤོག་ལབ་ཤག་གལ་སྲིད་ལེཊ་ཆགས་ན་ཨ་རྗེས་ལ་ནང་ལོགས་བཏང་གི་མ་རེད་ལབ་ཤག་གུ་རུབ་མཉམ་དུ་མིས་ཆགས་ན། སོང་ཙང་ཏོག་ཙམ་སྔོན་ལ་ཐོན་ཡོད་རེད་ཡ། དེ་ལ་གཅིག་ཡོད་ཀྱི་རེད་བསམ་ནས་སྔོན་ལ་ཐོན་ཤག་ག་ལ་ན་ཡང་ལེཊ་ཆགས་ན་ཡང་ནང་ལོགས་བཏང་གི་མ་རེད་ལབ་ས། ཨ་ནི་པེ་ཤ་རི་ཕན་ཌི་ཡོད་མ་རེད་ལབ་ས། ཨ་ནི་ད་ང་ཚོ་ཡང་ཕ་ནས་སླེབས་ཏེ། ས་ཡ་ཉི་མ་ཡོད་ས་ཞིག་ཏོག་དེ། འོ་ཨེ་རི་ཡ་ནས་སླེབས་རེད། ད་དེ་ད་ང་ཚོ་ད་ལྟ་གནམ་ཁོ་གནམ་ཚང་མ་ཐིབས་སྐྱོ་ག་ལ་སླེབས་ཤག and this rain. ཧིལ་སི་ཊེ་ཤན་སླེབས་སོང་། ཨོ་ཆེ་ད་ཧིལ་སི་ཊེ་ཤན། སིལ་བུ་སིལ་བུ་རེད་ད་ཡང་། སིལ་བུ་དཔེ་ད་མ་གང་ད་མ་ད་ཡང་ཐོབ་ཐོབ་རང་སིལ་སིལ་འགྲོ་གི་ད། ཡ། ད་ཡ་ཆུ་ཚོད་ག་ཚོད་རེད་ལགས་འོ། 2དང་13རེད་ཤག་ང་ཚོ་བེད་ང་གསུམ་པ་ལ་སྐོར། ད་འདི་ལ་ལ་ག་ཞིག་ཡོད་ན་ད་ག་སྟ་གཞན་ཡོད་ཁ་དྲོ་འདུག་ཕྱིན་ནས་ཡོད། At least ལེཊ་མ་ཆགས་ན་འགྲིག་གོ་གཞན་པ་ལེཊ་ཆགས་ན་ནང་ལོགས་བཏང་གོ་མ་རེད། པེ་ཤ་ཡོད་མ་རེད། ག་བ་འགྲོ་ནས་འདི་སྔ་སེ་འགྲོ་བར་ག་དུས་ཡིན་ནས། སྔ་སེ་མེད་ན་ཚ་ཚ་ལས་བྱེད་པ། ཨོ་ཡི་ཐོ། ཐོ་དེ་ད་ང་ཚོ་བསྡད་དགོས་རེད། ཁར་གྱི་ངའི་མགོ་ལ་ཆར་པ་ཐིགས་པ་རོ་ཞིག་ཌོབ་ཅིག་ཟ་གི་འདུག་ད་ཐོ། གྲང་མོ་རོ་ཞིག་འདུག་དེ་ལ་ཡ་ཤུག་ཤུག་ཆི་ས་རོ་མི་འདུག་ད་ཅི་ད་ཅི་དགོས། At least ད་ལེཊ་མ་ཆགས་ན་འགྲིག་གོ་རེད། གྲང་མོ་རོ་ཞིག་འདུག་ཆར་པ་མ་རྒྱག་ན་འགྲིག་ས་རེད། ད་གནམ་གཤིས་གྲང་མོ་དེ་ནས་དེ་ཆར་པ་མ་རྒྱག་ན་འགྲིག་ས་རེད། ཉིན་ཐོ་ཁྱེར་ཁྱེར་ད། ད་དེ་ཚོ་ནི་ཡར་བླུག་ཁོག་ལ་ཞེད་མེད་རྒྱུ་རོ་ཞིག་འདུག་ད་ཆུ་ཅིག་ནས་ཡིན། ང་ར་འདི་ནས་ཡིན། འདི་པ་ལ་ཁོང་ཚོ་ཀ་ཧྥེ་ལ་ཊེ་ང་རེད། ཅིག་བཏུང་ན་མེད། གནམ་གཤིས་གྲང་མོ་དཔེ་འདུག་ཆེ་ད། ནས་ཕི་རེ་ཤི་ད་སྐྱིད་པོ་ད་ཡང་། རླུང་གྲང་མོ་གྲང་མོ་སྐྱིད་པོ་ད། ཡ། ས་ཡ་སང་ཉིན་ང་ཚོ་ཡ་བིཆ་འགྲོ་ཡ། ཡ་སང་ཉིན་གནམ་གཤིས་འགྲོ་མ་བཏུང་ན་འགྲིག་ས་ད་མིན། ཡ། ཆར་པ་ཡ་ཏོ་ཏོ་ཏོ་རྒྱག་འགོ་ཚུགས་ཡ། ད་ཉི་གདུགས་པ་བཀོད་མེད་ད་ཨེ་འདྲ་མ་བབས་ནས་འདི་ག་ད་འགྲིག་འདུག་ད། ཆར་པ་ཏོ་ཏོ་ལས་ཡང་ལིང་མི་འདུག་སོ་དེ་ད་ད་ས་ད། དེ། ཨ་མ་ཚོ་ཉི་གདུགས་པ་མེད་སང་ཆ་ཚུ་མ་རེད་ཤི་ལ་ས། ཡ་ད་གནམ་གཤིས་ད་ད་ཏག་ཏག་ཉི་མ་ཤར་སོང་། ང་ཚོ་བ་ཅི་ཊརན་སླེབས་པ་དང་། འཇོག་ཚར་ལ་ཡ། ཁོང་ཚོ་ང་ཚོ་ཡ་དེ་སྒུག་འདུག་མི་ཊིང་པོའིན་ཊི་ཨེན་ཊྲན་སི་ཕར་རེད། ད་ཉིན་ལོ་ང་ཚོ་འགྲོ་དུས་ཡ་ང་དང་དབང་ཡང་གཉིས་འགྲོ་དུས་ཨེན་ཊྲན་སི་དེ་ཨེ་ར་རོ་ལ་སླེབས་མ་སོང་ད། ས་ཆ་རྦད་གཞན་པ་ལ་བཏང་སྤེ་ཆེ་མ་ནས་མ་སྒེར་གཞན་པ་འཇུག་གི་རང་ནས་ཀློ་སི་བཏང་འདུག་ཉི་མ་རོ་ཤར་སོང་། རླུང་ད་གྲང་མོ་འདུག་ད་ཡང་འདུག་ཉི་མ་ཡང་ཉི་མ་དེ་ཡང་ཚ་བོ་འདུག་རླུང་ཡང་གྲང་མོ་འདུག་ག་ལ་བར་ད་གོ་ཚུ་མ་སི་ལ་ཡ་ཤོ། སོ་ཡ་མི་ཊིང་པོའིན་ཊི་དེ་རང་རེད། མི་གཅིག་དར་ལྕོག་དམར་པོ་སིམ་ནས་འདི་ཡི་རེད། སོ་ང་ཚང་མ་ཨེན་ཊྲན་སི་སྒོར་མོ་25་25་25སྤྲད་རེད། ག་ལ་སྒོར་མོ་12བྱས་པ་འདི་ཨེ་ཝེ་ལེ་བལ་མི་འདུག་ཡོ། ཨ་ནི་ཨ་མ་ང་ཚོ་ཕར་འགྲོ་ཚར་ཚར་ཤི་ནས་ཨེ་ཝེ་ལེ་བལ་འདུག་ཡོ། ཨ་ནི་འོང་ཆེན་ད་ལྟ་ང་ཚོ་གའིཌ་མཉམ་དུ་འགྲོ་དགོས་རེད། གའིཌ་མཉམ་བྱས་པ་སིམ་ན་ནང་ལོགས་བཏང་གི་མ་རེད། པེ་ཤ་གྱོང་རེད། ཡང་ཁྱོད་ཚོ་དེ་ལས་ངའི་ཁྲོད་ན་བུག་ཚང་མ་རྙེད་ནས་ཨོན་ལའིན་ནས་བྱས། ཊི་རིབ་ཚང་མ་པི་ལེ་ནིང་སྒྲིག་དུས་ཚང་མ་རྙེད་ནས་བྱས། གཞན་པ་ཡོ་མིས་བྱས་རེད། ད་འདི་པཱརཀ་འདི་ཡོད་ན་མེད་ན་རེད། པཱརཀ་དགོས། ཡ། ད་ཉི་མ་ཡོད་འདི་ཚར་ང་ནི་མིག་ཤེལ་དྲན་སོང་། ཨ་མ་དེ་སྟོན་ལ་མིག་ཤེལ་སྟོན་ལས་ས་ད་བན་དུ་བ་སི་བྱས་ཤག་ལ་ཡིན། ཡིན་པ་ར་ཡ་སོ་སོ་བན་དུ་བ་སི་བ་ནི་ག་ཡིན་གི་རེད་ནི། ཨ་ནི་གནམ་གཤིས་ཉི་མ་རོ་ལི་ཡིབ་ད་བསམ་ཡིན་བསམ་མ་སི་ཡ། Either way, still ཡ། དངོས་གནས་བྱས་ན་ང་ཇ་མ་གྱོན་རོགས་ཕྱིན་པ་ཡང་གྲང་ན་ལོག་ཡོང་ར་བསམ། སོ་ཡ། དང་ཤོར་པན་གྱོན་ཡིན་འདུག་ལོ་ལས་ཇོ། ད་གུ་རུབ་ག་འདྲ་མི་ག་ཚོད། Oh my god. ད་ང་ཚོ་ཞི་མོ་ཕ་དོ། གནམ་གཤིས་ད་འགོ་ཚུགས་མི་འདུག་ཉི་མ་གཅིག་ཤར་གི་འདུག་ཆར་སིབ་སིབ་ཞིག་གི་འདུག་ཉི་མ་གཅིག་ཤར་གི་འདུག་ཡ། ད་དེ་ནང་ལོགས་ལ་ཨེན་ཊི་རི་བྱེད་ཡིན། ད་ཕ་གི་ད། ང་ཚང་མ་བསྡད་ཡོད་རེད། ཧི་རོ་ཧི་རོ་ནི་བསྡད་འདུག་ཡང་། ཌེ་རེས་ཁ་ཌེ་རེས་ད་རིང་ང་ཅི། ཨ་ནི་ད་ང་ཚོ་ད་ལྟ་ཨེན་ཊི་རི་ཕྱིན་ཡོད། ད་འདི་ཁ་ལག་རེད། ངས་ལ་ས་བཟོས་ངས་ཡོད་དེ་བར་སོ་ན་མེན་ཨར་ཀི་ཊེག་འདི་གོ་ཏི་རང་རེད་ལ་ས། འདི་ཡ་ཨེ་རི་ཡ་ཞིག་དང་སྔོན་མ་མི་ཉར་མཁན་ཆེད་དུ་བཟོས་ས་ཡིན་ནའི་སུ་གང་ཅིག་སྒང་ལ་བསྡད་མཁན་གྲོགས་མ་རེད་ས། མི་གསུམ་མ་གཏོགས་བསྡད་ཡོད་མ་རེད་ཡ། Oh my god. གའིཌ་མཉམ་དུ་སླེབས་ར། མགྱོགས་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 པར་འདི་ཚོ་རྒྱག་ར། མགྱོགས་མགྱོགས་མ་འཐེན་རེད། ད་ལྟ་ཧང་མ་ཁོ་ཚོ་རྗེས་ལ་དུས་ཚོད་རོ་སྤྲད་ན་ནི་འགྲིག་ས་རེད་ལས་ཇོ། གོ་ནས་རང་རྒྱག་རྒྱག་མེད། གཞན་པ་ཧིས་ཊི་རི་ལ་ད་ཡོད་ད་ཨིན་ད་མེད་ད། but still like ད་དེ་ལ་ས་སྔོན་མ་ཁང་པ་བཟོས་པི་ལན་བྱེད་རེད་ས་ནི། ཁ་ལོ་མི་ལི་ཡོ་ནེར་བུ་དེ་གི་ཁ་ལོ་རེད། གོ་ཏི་ལ་ཨར་ཀི་ཊེག་བྱས། ནི་སུ་གང་ཅིག་དེ་ལ་ཁང་པ་བསྡད་མེད་ལ་འོར་ས་ཁ་ན་ན་སྔོན་མ་ཊ་རན་སི་པོ་ཊེ་ཤན་སྐྱོ་བོ་ཡོད་ར། ཡིན་ནའི་ཁོ་རང་ཁང་པ་ཅིག་ཡོད་རེད། ཨ་ནི་གོ་ཏི་ཁོ་རང་ཁང་པ་ཅིག་བྱས། ཨ་ནི་མི་ལི་ཡོ་ནེར་དེ་ལོ་ཡར་ཅིག་ཁོང་ཚོ་གསུམ་ཁང་པ་ཉོས་རེད་ས་དེ་ལ། དེ། ཨེ་འདི་རོ་ཁོང་ཚོས་གསུམ་བཟོས་ཤིག་དེ་ལ་ས་དེ་གི་སྒང་ཅིག་ཏུ། གཉིས་པ་དེ་དེ་དོ་དེ། ད་དེ་འདི་ཞིག་ཏུ་ཀྲོ་ནི་དེ་གོ་ཏི་ཞིག་དེ་རེད་ཤག་ཁང་པ་རེད་ཤག་ཨ་ནི་ཁ་ལག་རེད། ཁོ་ཡ་ཁ་ལག་རེད་དེ། ཁོ་གྲོངས་ཚར་ར། ད་ཁོ་རོགས་པ་ཚོ་གིས་དེ་པེ་ཤ་སྤྲད་ནས་ཁང་པ་དེ་ཉོས་ཡོད་རེད་ལ་ས། ཨ་ནི་ཁང་པ་དེ་ད་མིའུ་ཛི་ཡམ་འགྲོ་རེད་ལ་སོ། ད་ལྟ་ད་རེ་སི་ཊོ་རེ་ཤན་འགྲོ་བྱས་ནས་ཁ་བོ་འགྲོ་ད་འདི་འགྲོ་དེ་ཤག་ཨ་ནི་ཡིན་ནའི་ཇོ་མ་ཁ་ལག་ཕ་གི་ནང་འགྲོ་ངེས་འགྲོ་བ་ཡིན་ནའི་རྗེས་ཡོད་ཨེན་ཊི་རི་ལོགས་ཀ་སྤྲད་འོ་འདུག་ཡོ། ཨ་ནི་ཡ། ད་གནམ་གཤིས་ཉི་མ་ཤར་གི་འདུག་ཡང་གནམ་འཐིབས་གི་འདུག་མཐོང་ས་ཁྱེད་ཚོ་ངས་འདི་བི་ཌི་ཡོ་ནང་ཁོ་རང་ཡོད་ཁྱོད་གནམ་གཤིས་ཚང་མ་མཐོང་ཡིན་གྱི་ལས་ཇོ། ཁ་ནས་འབར་འབར་ལ་དེ་གི་དེ། ད་དེ་ད་དེ་ཁོ་ཁང་པ། ཌི་ཛའི་ནར་དེ་ཁང་པ་འདི་ཁོ་རང་ཁང་པ་ཡང་ཁར་ཏུ་རོ་བཟོས་ཇོ། ཀྱོག་མི་འདུག་སེ། ཁོ་རང་ཁང་པ་ཁར་ཏུ་རེད་ལས་ཇོ། གཞན་པ་ཁོ་ཌི་ཛའི་ནར་ཀྱོག་ཀྱོག་ཀྱང་ཡང་། ད་དེ་ད་དེ་ད་དེ་ཝོག་འགྲོ་དེ་ད་དེ། གཅིག་གཉིས། དེ་ང་ཚོ་ཧི་རོ་ཧི་རོ་ནི་ག་འདྲ་འདུག་སྐྱིད་པོ་ཞེ་པོ་འདུག་ཅེས། ད་ད་ད། ཡང་རེད་ངའི། ཨ་མ་འདི་མེ་ཏོག་གང་ག་ཁྱོར་ཏེ། སྙིང་རྗེ་ལ། མོ་རམ་ཉང་ང་འགྲོ་དེ་ན་ནི་པར་རྒྱག་ར་མར་ཤ། དོ། ང་ཚོ་གུ་རུབ་ཡོད་མི་ཁ་ཤས་ཡོད་ལ་ཚ་ཚ་བོ་ཡོད་ཁ་ལེ་ན་ཁོ་ཚོ་ཡོད་པར་འགྲོ་རྒྱག་བྱེད་ར། ཁོ་ཚོ་ཡོད་མགྱོགས་པོ་མགྱོགས་པོ་འགྲོ་འདུག་ཡོད། ང་ཚོས་སླར་བར་བྱས་ཀྱང་ང་ཚོས་པར་འགྲོ་རྒྱག་བྱེད། ཁ་མ་ཡིན་ཡིན་བྱས་ལ་ད་ད་བིའུ། རང་། ད་དེ་འདི་ཚོ་ཞིག་ཏོ་ཚང་མ་དེ་སྦྲུལ་ག་ཅིག་ཌི་ཛའིན་རེད། ཨ་ནི་ཚང་མ་དེ་རྐུབ་བཀྱག་ཐུང་ངུ་དེ། དེ་ཉི་མ་སའིཌ་དེ་ལ་ཡོད་དེ་ན་སྙིང་རྗེ་སར། ལེ་ནས་ཁོ་རང་ཁང་པ་དེ་དོ་ད་དེ་པབ་ལིག་སི་ཀུལ་རེད་ཤག་སྙིང་རྗེ་མོ་ད། དེ་ད་ད་འཕྲོ་བརླག་ཆེ་མ་བཏང་ནས་བཟོས་ཡོད་ད། ཨི་རི་སའི་ཀལ་ལོ་བྱས་ཡོད་ད། ཡག་པོ་ད་ལའི། ལབ་དགོས་བསམ་གྱི་ང་ནི་ཤེས་འགྲོ། རྣ་བ་འགྲོ་ཆེད་དེ་འདྲ་མེད་འགྲོ། ང་ཡ་དོ་སྣང་ག་རེ་བྱུང་མ་སོང་ཟེར། པཱ་ལགས་མ་ཁོ་རང་གི་དུག་ལོག་ཚང་མ་ཡ་ཀ་པལ་མེ་ཅིང་རེད། པར་རྒྱག་ར་ད་ད་སྙིང་རྗེ་མོ་རེད། སྙིང་ཡང་ཀའོ་ཀའོ་ཡ་བྷ་རའིཊ་ཁོ་ར་རེད་ཤག་པར་ཚང་མ་ཡག་པོ་ར་དེ་ཡ་དང་པོ་ནི་ནག་པོ་ནག་པོ་གྱོན་ཤག་སྐྱིད་པོ་ར་འདུག་ས་ཆ་སྙིང་རྗེ་མོ་འདུག་ཧིས་ཊི་རི་ཏིས་ཏིས་ཡིན་གྱི་ཆི། ཨ་ནི་ཡ། འདི་ཡ་ཨོ་ཊམ་མ་ཅི་ཉི་མ་རེད་ས། ཨ་ནི་ཁ་ལ་སྟ། འདི་ཅི་ཏོ་སི་པི་རིང་ག་ཅི་རེད་ས་ཉི་མ། ཨ་ནི་ཕ་ཆོས་ཅི་ཏོ་དབྱར་ཁ་ག་ཅི་རེད་ས། འདི་དགུན་ཁ་ག་ཅི་ཁ་དགུན་ཁ་ཉི་མ། དགུན་ཁ་ཉི་མ་དེ་ད། བི་རོ་སོ་ར་ཀི་མེ་ད་ང་ལ་བར་བར་སྒུག་དེ་དུས་འདི་ནས་འཛུལ་ཡིན་པ་ཉི་མ། Gingerbread house. ད་ཡ་ཊུར་གའིཌ་མོ་ཚ་སུ་ཡ་དངོས་གནས་བྱས་ན། མོ་ཡ་ལཱ་སི་ཊི་དེ་ཇིན་ཇར་བྷི་རེཌ་ནང་ལོགས་ལ་འཛུལ་ཡ་ནི་འདི་ནི་མ་མོ་ཚ་ཡི་དོ། ད་མོ་ང་ཚོ་ཁ་ལ་ལ་གོ། ཕ་དང་ནག་པོ་དག་མ་ཐོན་ན་ཡ་གལ་སྲིད་འདི་ལའིན་ཆུ་ལོ་ཇིན་ཇར་བྷི་རེཌ་ཧའུ་སི་གི་ལམ་ཁ་དེ་བརྒལ་ཚར་ན། ཨ་ནི་ཡར་རང་རྒྱ་ཡ་ཁ་ལ་རོ་ཊིན་སྐས་འཛེག་ཟ་ནི་ལས་ཡོད་མ་རེད་ས། སྐོར་ར་གང་ག་རྒྱ་ནི་ལས་འོར་ས་སུ་མོ་ཁ་ལ་ལ་ན། ད་ལྟ་སྐས་འཛེག་འདི་གང་ག་ལ་ཡ་ཡར་མར་ཡར་མར་འགྲོ་ནས་པར་རྒྱག་མཁན་འགྲོ་ན་ཚང་མ་ཀམ་པི་ཊི་དེ་ནས་རང་བཏང་ལ་ཡ་འགྲོ་མཁན་འགྲོ་ན་ཚང་མ་ཡ། ཨ་ནི་ཤི་ནས་ལཱ་སི་ཊི་ཇིན་ཇར་ཀྲོ་བྱིས་ས། གལ་སྲིད་ཡང་ཇིན་ཇར་ཀྲོ་མ་རྙེད་ལ་བྱེད་ག་འགྲོ་ཡ་རང་རྒྱ་པར་རྒྱག་ར་ཡིན་མ་རེད་ས། འགྲོ་ན་ཡང་སྐར་མ་15་གང་ག་འགྲོ་ལ་ས། ཡ་ཨ་ནི་ལྟ་ཨེ་འདྲ་རོ་རེད། ཁ་ལ་ཞུ་ཞུ་དངོས་གནས་བྱས་ན་ཁྱོད་ཚོས་ཡ་ཊི་ཀེ་ཊི་གཏོང་ན་སོ་སོ་སྔ་སེ་གཏོང་ཡ་སྒོར་མོ་12་བྱས་པ་དེ་འགྲིག་ཤག་ད་ང་ཚོ་སྒོར་མོ་25་བྱས་པ་སྤྲོད་ཁ་ལ་ན་ཨོབ་ཤན་མི་འདུག་ཨ་ནི་གའིཌ་ད་ཡག་པོ་བྱེད་འདུག་ད་ཡིན་ནའི་སི་ཊིལ་ལའིཀ་དེ་ཚོ་ཨིན་ཕོར་མེ་ཤན་ད་ང་ཚོ་ཡོད་ཡོད་ཡོད་ཁ་ལ་ཉན་ཉན་གྲུ་ཡི་མི་འདུག་ཨ་ལས་ཆོག་སོ་སོ་ཨིན་ཊར་ནེཊ་ནས་ལྟ་ཡི་ར། ད་མེད་ན་པར་འགྲོ་རྒྱ་ཨར་ཀི་ཊེཀ་ག་ཅིག་ཝའོ་འདུག་ཚོ་ད་ཁ་ལ་འོ་རེ་ཨེ་པི་རི་ཤི་ཨེཊ་འདུག་ཚོ་བྱེད་ན་མ་གཏོགས་ལས་ཆོག་སོ་ཡ་ད་པར་འགྲོ་རྒྱ་ཆོག་ཡ་མ་ཡོད་ཚོ་འདུག་ཡ་འདི་ད་ད་ཁ་ཡ། སྐབས་ཅི་བྱེད་དེ། ཁོ་རང་གཉིས་ཡ་ང་ཚོ་ཡ་ཕ་རྐུབ་ཚུན་དེ་ནས་ཁོ་རང་གཉིས་སྐབས་རྩ་རེ་ཤོག་ཡ། ཀྱ་ཀྱ་བྱེད་མ་ཉེས་སུ་འཁོར་དེ་ནས་པར་རྒྱན་དུ་ཡ་མིར་ཞིག་གུ་གུ་ཆེ་གནང་གི་མི་འདུག་ད་ལངས་ནས་ལངས་ད་ཡ་མི་འོང་། དེ་དེ་བར་སོ་ན་ཅི་ཁོ་ཅི་ཨར་ཀི་ཊེཀ་ན་མེན་འདིར་དེ་ལེ་ཛར་འདིར། ལེ་ཛར་ཅི་ད་འོན་འདིར་རེད་ལེ། ད་འདི་དེ་འགྲུལ་འགྲོ་ཡིན་པའི་སྐད་ཆ་ད་དེ་སྒོ་ནས་བ་ལ་འགྲུལ་འགྲོ་ཁ་དང་རྒྱོ་ཇོ་རེད། ད་ཡ་ཀྲོར་ཚ་འགྲོ་རེད་ཤོག་སྐོར་ར་སྒོ་ནས་རྒྱག་དགོས་ཡ་རོ་ད་མི་འདུག་ང་ཚོ་ལ་ཡོ། ཁ་ན་མང་ཆེ་པར་ཚང་མ་རྒྱ་ཡིན་ཡོ། ཨམ་ཅོག་དེ་ཅིག་མིས་ཆ་ནས་ཡིན་ཅེ་རྒྱ་གི། ད་འདི་ཡང་འགྲུལ་ལ་ཅིག་རེད། འདི་གང་མོང་འདི་འགྲུལ་ཁ་རེད། འདི་ཡང་པར་རྒྱག་ཅིག་ཡོད་རེད། ཨ་ནི་ཇིན་ཇར་བྷི་རེཌ་དེ་ལའིན་སྒྲིག་ཤ་ཡིན་ད་ལྟ་པར་རྒྱག་ན་སྙིང་རྗེ་མོ་འདུག་ཡོད་ད། དེ་ད་ཨེ་འདྲ་རོ་རེད་ད་ཡང་། ད་དེ་ང་ཚོ་ཇིན་ཇར་བྷི་རེཌ་ནང་ལོགས་ལ་འཛུལ་ཡིན། དེའི་དཀྱིལ་མ་སི་ཀུ་རི་ཊི་ཅིག་གཱཌ་ཚོ་ཁང་པ་རེད་ས། དེ་ལ་དེ་ནི་ལས་ཀ་བྱེད་མཁན་ཚང་མ་ཁང་པ་རེད་ས། ད་ན་ག་འདྲ་རོ་ཞིག་འདུག་ལྟ་འོ་ར། ནང་ལོགས་ཨར་ཀི་ཊེཀ་ཅིག་ལྟ་འོ་ར། ཨའི་མཛེས་མ། ནང་ལོགས་ད་མ་ལི་ནས་འགྲིག་ཤ་ཚང་མ་ཡིན་འགྲོ་རེད་ཤི། ནང་ལོགས་ད་འཛུལ་དགོས་རོ་མི་འདུག་ཨོ་སྟོང་པ་སྟོང་པ་ཞིག་ནང་ད་ག་ད་ག་ཀ་ལར་སྔོན་པོ་འདྲ་བོ་ཞིག་ད། ཕྱི་ལོགས་ནི་སྙིང་རྗེ་མོ་འདུག་མ་གཏོགས་ཡ། ཁ་འདི་གིཕ་ཤོབ་འགྲོ་ཞིག་པ་ལ་ད་ག་རྐུབ་ཚུན་ལྡན་ས་ཁྱོད་ཚོ་རྒྱུད་ལ་ས། ཀ་ཞིག་མ་ཡིན་ནི་ཡ། ཝེ་ད་ནང་ལོགས་ལ་ར་ག་རེ་ལས་ཅོ། ལའིན་འགྲིག་འགྲིག་འགྲིག་ད་ང་ཚོ་གིཕ་ཤོབ་ནང་ད་ག་ལྟ་ཡ་མ། ང་ཚོ་ཡ་ཀྲོར་ཚ་བ་འགྲོ་རེད་ཤག་ཨ་ནི་ཁ་ལ་རེད། གིཕ་ཤོབ་ནང་ཅ་ལག་འདི་སྙིང་རྗེ་མོ་འགྲོ་ཡ་མི་འདུག་ཡ། ཤེལ་སྒོ་ཡོད་དེ། ཨེ་འདི་རོ་པིས་ཆུང་ཆུང་ཞིག་ལ་སྒོར་མོ་10་འགྲོ་ད་12་འགྲོ་རེད་ཤག་ཨ་ནི་ཚིག་གོ་རོ་ཞིག་འདུག་སྒོར་མོ་50་ཡར་རེད་ཤག་དངུལ་བི་མ་ཤག་ཨ་ནི་དམིགས་བསལ་ཉོ་དགོས་འགྲོ་དུ་མི་འདུག་ཡ། ག་ལ་པར་ཡོད་ར་མེ་མོ་རི་དགོས་ན་ནི། ཡ་ནི་པར་གཅིག་པོ་ག་ད་འདི་བི་ཌི་ཡོ་ཀམ་པི་ལིཊ་ལི་འདུག་ལ་ཅོག་འདི་བི་པར་ཀེར་ཆེད་དུ། ཡ་ད་ཆུ་ཚོད་འོ་ཙི་རེད་ཤག་ཆུ་ཚོད་5་དང་སྐར་མ་12། 5་དང་སྐར་མ་12། ད་མ་འདྲེས་འགྲོ་ར། ཁ་ཅིག་ད་ཡང་ཁ་འགྲོ་འདུག་ལྟ་བ་ར་ཅིག་ཟ་བ་ར། ཁ་ལག་ཅིག་ཟ་བ་ད། བོད་པ་སང་ཅིག་ཁ་ལག་ཟ་བ་ར་ཡ། ལྟ་བ་ད། རེད་ཁ་ལག་ད་ང་ཚོ་ཡ་ཁ་ཟ་ཁང་ལོ་ཞོག་སུམ་ཟ་བོད་པ་སང་ཚང་མ་ཆུ་ཚོད་8་ལྷག་མ་གོ་བི་མི་འདུག་ཨ་ནི་ཁ་སང་ང་སབ་སི་ཀ་རའི་བར་ཅིག་གི་ཀོ་མེན་ཊི་ནང་ལོགས་ལ་ཁ་ཅིག་ཞིག་ལ་ན། ཨ་ནི་ས་ཀ་ར་ཏ་ཨེ་རི་ཡ་གི་འགྲམ་ལ་ནི་རྒྱ་སང་ཏཱཇ་མཧལ་ལ་ཅིག་ཡོད་རེད། བེང་གན་བར་དན་ཚོ་དཔེ་ཞིམ་པོ་ཡོད་ལ་ཤག་སོ་ད་ང་ཚོ་འོང་དེ་ལ་འགྲོ་ཡ་ཡིན། ཨའི་སི་ཀྲིམ་འདི་ཉོས་ཡ་ཞུ་ད་ཟ་མཁན་ཁྲོ་མོ་འདུག་འདི་ཆུང་ཆུང་དེ་ལ་པིས་ལྔ་ཡོད་རེད། ཨ་ནི་ང་དང་མ་ཡིན། ཏག་ཏག་ཕྱིན་ཟ་ཡིན་ཞེས་ཡིན། ང་རེད། ཅེར། ན་རུ་ལ། སྙིང་རྗེ་ལ། ཕ་ལེ་ཝར་ཁ་ཁ་ཡིན་ཟེར་བ་དེ་ན། པིས་ག་ཚོད་ཡོད་ན། ལྔ། མ་ཡང་འདི་ཡག་པོ་ཟེར། ཨ་ནི་ད་ང་ཚོ་ཟ་ཁང་མདུན་ལ་སླེབས་སོང་ཡ། ཨ་ནི་ཟ་ཁང་མདུན་ནས་མ་ང་དེ་ལ་ལམ་ཁ་གི་མ་ལ་ཨེག་ཊི་བི་ཊི་ཞིག་མཐོང་སོང་། ང་སྔོན་མ་ནས་བྱེད་ངེས་གྲུབ་འདུག་ཡ། སོ་ང་འོན་ཏེ་ཡ་པར་རྒྱག་ནས་བཞག་ཕྱིན་པ་ནེག་སི་ཊའིམ་ང་འགྲོ་བསམ་སོང་ཡ། ཨ་ནི་ངས་ཁྱོད་ཚོ་ལ་རྗེས་ལ་སྟོན་འོ་ར། ཨེག་ཊི་བི་ཊི་ང་སྔོན་མ་ནས་བྱེད་ངེས་གྲུབ་མང་པོ་ལིས་མང་པོ་ཡོད་ར། ཨ་ནི་ཚང་མ་འདི་ཟླ་བ་གཉིས་འདི་ནང་ལོགས་ལ་བྱེད་ཚར་བྱས་ར་ཨེ་ཅག་ད་བདུན་ཕྲག་གཉིས་མགྱོགས་པོ་རོ་རྫོགས་ཡོད་རོ་ཕིལ་སླེབས་སོང་། ད་བདུན་ཕྲག་གཉིས་ད་ལྟ་འགྲོ་བསྡད་ཡོད་ར། འདི་ང་ཚོ་སླེབས་སོང་ཏཱཇ་མཧལ། ད་མི་སུ་ཡིན་ང་ལ་ཀོ་མེན་ཊི་བྲིས་ནས་ཏཱཇ་མཧལ་ལ་འདི་ཡ་ཨེ་ཌྲེ་སི་ཕུལ་བྲིས་མི་འདུག་ཨ་ལས་ཅོ། ད་མ་སི་ང་ལ་འདི་ངེས་སི་ད་འདི་རེད་ལས་ཅོ། ད་འདི་འགྲོ་ནང་ལོགས་འགྲོ་དགོས་ཤི། ང་ལ་ཡ་ཏཱཇ་མཧལ་རེ་ཀོ་མེན་ཌི་བྱེད་རྒྱུ་ཞིག་ཡ། འདི་ཕལ་ཆེར་འདི་ད་ཡིན་ས་མ་རེད་ལས་ཅོ་ཧང་མ་སི། ཡིན་ནའི་ཁྱོད་ཚོ་ང་ཨེ་ཌྲེ་སི་ སྤྲད་ན་རེད་ད། ཕུལ་སྤྲད་ལོ། ཨ་ནི་ཁྱོད་ཚོ་ཀ་ས་དེ་ཊི་བེཊ་ལ་ཡོད་ད། ཊི་བེཊ་ཨོ་ཕིས་དེ་དེ་ང་ལ་ས་ང་གཟའ་ཟླ་བ་ལ་འགྲོ་ཡ་ཡིན། སེམས་ཁྲལ་མ་བྱེད། ཨ་ནི་ང་ཁ་ལ་ཁོང་ཚོ་ཚེས་པ་15་ལ་པྲོ་གྲམ་འགྲོ་དུས་འགྲོ་ཅིག་སྐད་ཆ་དྲི་དགོས་བསམ་ས། ཨ་ནི་ཡ་ཨ་ནི་ཨ་མ་ཁོང་ཚོ་དེ་སང་ཉིན་མ་བཏབ་ཡོད། སོ་སང་ཉིན་ཆུ་རྐྱལ་པི་ལེ་ནིང་ཡོད། གནངས་ཉིན་རི་ག་འཛེག་ཡིན། ཚ་པོ་ཆུ་ཡོད་གི་ད། ཡ། གྲོད་ལྟོགས་སོང་ལ་ཡིན། Cheers. Cheers ག་རེ་ལ་ཚིག་ཅིག་ལབ་པ་ར། Cheers ག་རེ་ཆེད་དུ། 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 Cheers ལ་ཚིག་ཅིག་དགོས་ཡོད་ར། ག་རེ། ན་ཚ་མང་པོ་ཤོག་ཉི་མ་རྟག་པར་བཏུང་ཡ་རག་པ་ཤོག་ཉི་མ་རྟག་པར་བཏུང་ཡ་རག་མི་འདུག་ན་ཚ་བཏུང་ན་ཉི་མ་རྟག་པར་ཤི། ཨ་ཡ་ཡ། ལོ་རྟག་པར་གོང་ས་སྐྱིད་པོ་ཡོད་རེད་ར་ཤོད་ར། སྐྱིད་པོ་བྱུང་སོང་འདི་ཕྱི་ནི་ཡ་ལ་ཡ། ད་འདི་ག་ལ་སོ། འདི་བེང་གན་བར་ཏ་རེད་ཤག་དཱལ། ཨ་ནི་འདི་པཱ་ལགས་ཀྱི་བིཕ་ཀ་རི། ཨ་ནི་འདི་ང་ཚོ་ནཱན་གཉིས་བྱས། ཨ་ནི་འདི་རོ་ཊི་གཉིས། ཡ་ཞིམ་པོ་ཞིམ་པོ། འདི་ལ་ཤ་ཟ་མཁན་པཱ་ལགས་མ་གཏོགས་ཡོད་མ་རེད། སོ་ཡ། ད་ཧ་མ་སི་བེང་གན་བར་ཏ་ཞིམ་པོ་བཟོས་ན་འགྲིག་ས་རེད། ཅ་ན་དཱལ་ཡིན་ཟེར་ཏེ། ཅ་ན་དཱལ་ཡིན་ཟེར་ན། ཨ་ནི་ང་སུའིཊ་ལ་སི་ཞིག་ང་ཡང་མ་ཡང་མང་པོ་བཏུང་མེད། ཁ་ལ་ཁ་ལ་མ་སང་ཉིན་བཏུང་ལ་ང་ཡང་ཁ་ལ་ལེག་ཊོས་ཁ་ལ་ང་གྲོད་ཁོག་མང་པོ་ཡོད་སུ་སྐྱེ་འདུག་ཨ་ནི་གྲོད་ཁོག་བེད་ནམ་ས་མི་ཡོད། ཏེས་ཏེས་ཏག་ཏག་རེད་ཤག་ཞིམ་པ་ཧོ་ཞུ་ཞུ་འདུག་ཨ་ན་སེ་བའི་ལྗང་གུ་དང་བཙོང་གནང་ཡོད་པ། འདི་ཕ་ལེ་ཙམ་ན་ང་ཚོ་སྔོན་མ་ཇེ་པུར་ལ་ཊེ་ལར་ཅིག་ཡོད་ཨ། ཁོ་འགྲམ་ལ་ཞུས་ཡོད་ཨ་བ་ལ་ཉོན་འགྲོ་འགྲོ། ད་སེ་བའི་ལྗང་གུ། ང་ཡ་བེང་གན་བར་ཏ་དགའ་མ་སོང་ནས། སྟབས་ཡག་ཞིག་ལ་དེ། བེང་གན་བར་ཏ་སུས་ཞིམ་པོ་བྱུང་། ཨ་མ་ཞིམ་པོ་བེད་དོ་ཟེར། ཨ་མ་བེང་གན་བར་ཏ་དགའ་ཞིག་ཤག་ང་ཅ་ན་དཱལ་འདི། ཨ་ནི་པཱ་ལགས་མི་གཅིག་རྐང་གཅིག་ག་ཇི། བིཕ་ཀོར་མ་དེ། རྫོགས་བཏང་ཚར་ཤག་ཨ་ནི་ང་ཚོ་སེ་བའི་དང་ཤོས་ཤིག་སྤྲད། སེ་བའི་དང་བཙོང་རེད། ཚང་མ་རྫོགས་བཏང་ཚར་ལ་སེ་བའི་གཉིས་པ་ཞིག་ཨ་འདི་འོ་སྤྲད་དེ་ད། ངས་སེ་བའི་ག་ཚོད་ཟ་ཤག་བཞི་ཟ་ཤག་པཱ་ལགས་གཉིས། ཨ་མ་བཞི། ཞིམ་པོ་བྱུང་སོང་། ནཱན་ག་ཚོད་ཟ་རེད་ང་ཚོ། དྲུག་ཟ་རེད། གསུམ་གསུམ། པི་ལེན་ནཱན་དང་རོ་ཊི་གསུམ་པི་ལེན་གསུམ། ཨ་མ་ག་ཞིམ་པོ་དང་། ཞིམ་དྲགས་བྱུང་སོང་། ཡ་ད། ནས་ཁ་ནས་བེང་གན་བར་ཏ་ལ་བྲོ་བ་འདི་ལས་དང་ཚོ་བེང་གན་འདི་འདྲའི་སི་ཊལ་ཡོད། སི་ཊལ་ཨ་མ་འདི་ཞིམ་དྲགས། ང་ཧོ་འདི་སི་ཊལ་ཡོད་བྲོ་བ་འདི་དགའ་བོ་མེད་ཡོད། ནས་ཨ་མ་ཧོ་འདི་སི་ཊལ་ཡོད་བྲོ་བ་དགའ་ཡོད། ཁ་ནས་ང་བེང་གན་བར་ཏ་ཟ་ཞིག་ག་ང་བེང་གན་ཆུང་ཆུང་ཅིག་གཏུབ། ང་རང་བཟོས་རྒྱུ་བེང་གན་བར་ཏ་དེ་ཞིམ་ཤོས་རེད་ལ་ཤེས་ཨ། ནི་ཡ། ཁྱོད་ཚོ་ངས་བསྟོད་ར་བཏང་སྐོར་ལས་ཅི་སོ་སོ། ངས་ཕྱི་ལོགས་སུ་སྤྲད་ལྷ་རྒྱལ་ལས་སྤྲད་ལྷ་རྒྱལ། ང་ཁོ་ར་ལས་ལྷ་རྒྱལ་ད་ཧང་སྐོར་སང་། མི་གཞན་པ་ཡ་བེང་གན་བར་ཏ་འགྲོ་ས་ད་ངས་ནང་བེང་གན་བར་ཏ་ཟ་མཁན་ཡོད་ན། ཧ་གོ་ཡ་ངས་ཤེཕ་ལས་ཅང་། ཡ། ཕ་ལེ་ཏག་ཏག་རྫོགས་སོང་། ཚང་མ་ཏག་ཏག་རྫོགས་སོང་། ཡག་པོ་བྱུང་སོང་། ད་ཁར་བྱུང་མེད་འགོ་ཚུགས་མ་སོང་། ཆུ་ཚོད་ག་ཚོད་རེད། 6:47་པ་མ་ཟིན་ཟེར་ཤག་མ་ཁ་ལི་ག་ཐོན་ཏག་འགྲོ། ད་ལྟ་ཡ་རེད། ད་གེ་ད་གེ་བྱེད་ར་གོམ་པ་རྒྱག་ནོ། དང་པོ་ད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 ་ཁྱེད་རོ་ཞུ། ད་ང་ཚོ་ཡང་ངའི་ནང་ག་ཅིག་ཨེ་རི་ཡ་ལ་སླེབས་ཡོད། ད་རིང་ང་ཚོ་ནང་ག་ཅིག་ཨེ་རི་ཡ་དེ་སྐོར་ར་རྒྱག་དགོས་བསམ་ས། ད་པ་ལ་ནི་ཡ་སི་ཊོབ་གཅིག་ལ་ར་ངས་ལས་ཀ་ཞིག་ཨེ་རི་ཡ་དེ་སླེབས་བསམ་དེ། ཨ་ནི་ག་འགྲོ་བསམ་ས་ལ་གོ། ག་འགྲོ་ཡོད་ཝེ། གེམ་རྩེ་ག་འགྲོ་བསམ་དེ་འགྲོ་ད། ག་ལེ་ཤ་ལེ། ཀ་སི་ནོ་ཆུང་ང་རྩེ་ག་ལེ་ཡིན། ད་པ་ལ་ད་ས་ཤི་འགྲོ་ནང་ལ་འགྲོ། རེད་ལེ་ས་ཨོ་ལ། ཨ་ནི་ད་ལ་ཨའི་ཌི་ཀར་དུ་སའིན་རྒྱག་ཆོག་འདུག་ཡ། སོ་ཧོབ་པེ་ཤ་ཐོབ་པའི་རེ་བ་ཡོད། ང་ཚོ་ཚང་མ་བ་ཇེཊ་ཡ་ད་རིང་སྒོར་མོ་10 10་10་རེད་ད་ལོ། ཨ་ཡོ། ཨ་ནི་ཀ་སི་ནོ་ཆེ་ཡ་རྗེས་ལ་འགྲོ་ཡ་ཡིན། ད་ད་ག་སུ་ཁྱོང་མོ་ད། ང་འདི་རྩེ་བ་བསམ་ས་དེ། ང་དང་ཉི་མ་ང་བོའི་ཕྲེན་ཌི་ང་གཉིས་ཡ། འདི་རྩེ་ད་ཁ་ལན་གེམ་ཞིག་པ་ཅེ་རྩེ་ཤིང་གི་མེ་ཨ། ཁ་ད་རིང་པ་ལ་མ་ད་ལེ་ས། ཨོ་ཁེ་ཨོ་ཁེ། ཨ་ནི་ད་ཆུ་ཚོད་9:41་རེད་ཤག་ད་ནང་ཐོན་འགྲོ་ཡ་ཡིན། ཨ་ནི་ད་ག་ཅིག་རྩེ་ག་བྱེད་རེད་ཡ། དང་ཤོས་ད་སྒོར་མོ་10་ད་ག་སེ་མི་དགོས་ཤོར་སོང་ཡ། ག་ལེ་ན་རྩེ་ཤིང་བ་ངས་གེམ་ཉི་མ་རྩེ་རྒྱུ་དེ་མར་ཤོ། ཨ་ནི་འདི་རྗེས་ལ་ང་སྒོར་མོ་5་ཅིག་བདག་ཡིན་པ། ཨ་ནི་སྒོར་མོ་32ཐོབ་སོང་ཡ། པེ་ཤ་ནམ་ས་བསྟན། ཨ་ནི་པཱ་ལགས་སྒོར་མོ་20ག་ཡིན་ཅིག་བཙལ་སོང་ཡ། ཨ་ནི་23ཐོབ་སོང་རང་རྐྱ་བསྟན་ཡ། ཨ་ནི་དེ་ལས་མ་ང་ཚོ་བཙལ་བསྡད་རེད། ང་ལཱ་སི་མི་ནིཊ་ལ་སྒོར་མོ་2ཅིག་རག་ནས་སྒོར་མོ་13ཐོབ་སོང་ཡ། 14ཡ། ཨ་ནི་ནས་ཁོང་ཚོ་ཡོད་མ་ཚང་མ་སི་ཀ་བྲིས་ད་ད། པཱ་ལགས་པ་ཡིན་ན་སི་ཀ་ཡོད། སི་ཀ་ཁྱེད་ཚོ་ཐོབ་རྒྱུ། ད་སྒོར་མོ་20ཁོ་རང་ཐོབ། ལགས་སོ། ང་རང་ལ་ཡོད། ང་སྒོར་མོ་20ཐོབ་རྒྱུ་དེ་ཡོད། ཨ་ནི་10སི་ཀ་དེ་ཡོད། ཨ་ནི་པཱ་ལགས་20ང་ཚོ་ཊོ་ཊལ་ད་པཱ་ལགས་20ཅིག་ད་རེད། ངེད་ཀྱི་སྒོར་མོ་10་30བྱས། ཨ་ནི་ཨ་མ་ང་ལ་སྒོར་མོ་5ཞིག་སྤྲད་མ། ཨ་མ་ཁྱོད་རང་5ཞིག་བཙལ་མ། ང་ཚོ་བ་ཅིག་མ་རྩ་སྒོར་མོ་40རེད། ཨ་ནི་ག་ཚོད་ཐོབ་ཡོད་ལྟ་བ་ར། ག་ཚོད་ཤོར་ཏེ་སྒོར་མོ་20ང་ཤོག་གུ་ཅིག་ཡོད། དེ་ན་སི་ཀ་10ཡོད་ས། སྒོར་མོ་10ཤོར་ཡིན་ས་ར་ནི། ནང་ལོགས་ལ་ཆུ་ཚོད་2ནང་ལོགས་ལ་སྒོར་མོ་10ཤོར་ཡིན་ས་རེད། ཨ་ནི་བེར་པཱ་ལགས་བེར་གཉིས་བཏུང་སོང་། ཨ་མ་ནི་ཆུ་གཉིས་བཏུང་སོང་། ང་ནི་བཏུང་མེད། ཆུ་མཉམ་དུ་བཏུང་ཡིན་པ། ཧ་ལས་འདི་ཚོ་འགྲོ་ན་ཡ་འདི་ཚོ་ཧྥི་རི་རེད་ཡ། བཏུང་ངས་ད་ང་ཚོ་འགྲོ་སོང་ཚང་མ་གེམ་ལ་བཏང་གོ་ར། ཡ་ད་ད་ག་འདི་ཚོ་ཨེ་ར་འདི་ཚོ་ཏེས་ཅིག་སྐོར་ར་རྒྱག་ཨ་ནི་ནང་ལ་འགྲོ་ཡིན། ཨ་ནི་ཡ་ད་ནི་ང་ཅི་བརྙན་ཐུང་ད་ག་རང་རེད། བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ནི་ལའིཀ་བྱེད་དྲན་པ་མ་བརྗེད་ཤིག་གལ་སྲིད་ཁྱེད་ཚོ་དེ་གསར་པ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་ཤིག་ཨ་ནི་ད་ལྟ་ང་ཌེ་ལི་བི་ལོག་བཟོས་བསྡད་ཡོད། འདི་ཟླ་བ་2རིང་ག་ལ་བར་སེ་ལོ་ན་ལ་ཡེ་ཤུ་པ་ར་ཁ་ལ་ན་ང་དེ་ཨིན་ཊརན་ཤིབ་བྱེད་ག་སླེབས་ཡོད། ཨ་ནི་ཡ་ཨ་ནི་till then, take care, bye bye, love you. སང་ཉིན་མཇལ་ཡོང་།